ཕྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་དེ་ཅིག་བཤད་ཡོང་དུས་ང་ཚོ་ནང་པ་གི་ཆོས་འབྱུང་ཚང་མའི་གི་ནང་ལོགས་ལ་འཇིག་རྟེན་གྱི་སྣོད་བཅུད་ཀྱི་ཆགས་རིམ་དེ་བཤད་ཡོང་དུས་ད་མངོན་པ་དང་འབྲེལ་ནས་མངོན་པ་གོང་འོག་དང་འབྲེལ་ནས་བཤད་སྟངས་གཅིག་ད་དེ་ནས་མངོན་པ་སྡེ་བདུན་ཟེར་གི་རེད་བ། དེའི་ནང་ལོགས་ལ་ད་འཇིག་རྟེན་དག་པ་ནས་མར་འཇིག་རྟེན་གྱི་ཆགས་རིམ་ག་འདྲ་ག་འདྲ་ཡིན་མིན། སྣོད་བཅུད་བྱུང་སྟངས་ག་འདྲ་ག་འདྲ་ཡིན་མིན། ད་དེ་ནས་ཐེག་པ་ཐུན་མོང་གི་ད་གཞུང་སུ་གྱུར་པའི་གི་དྲན་པ་ཉེར་བཞག་ནང་ལོགས་ལ་འཇིག་རྟེན་གྱི་ཆགས་སྟངས་ག་འདྲ་ག་འདྲ་ཡིན་མིན། དེ་ནས་ཐེག་པ་ཆེན་པོ་གི་མདོ་སངས་རྒྱས་ཕལ་པོ་ཆེ་གི་ནང་ལོགས་ལ་གི་ཡང་གསུངས་བཞག་པའི་འཇིག་རྟེན་གྱི་ཆགས་ལུགས་ཆགས་སྟངས་ག་འདྲ་ག་འདྲ་ཡིན་མིན། ད་རྒྱུད་སྡེ་གི་ནང་ལོགས་ལ་ཅིག་མཁའ་འགྲོ་རྒྱ་མཚོ་གི་ནང་ལོགས་ལ་ཡང་བདེ་མཆོག་མཁའ་འགྲོ་རྒྱ་མཚོའི་ནང་ལོགས་ལ་འཇིག་སྣོད་བཅུད་ཀྱི་རྣམ་གཞག་གསུངས་པ་རེད་བ། དེ་ནས་ད་ཕྱིས་སུ་བྱུང་བ་ད་དུས་ཀྱི་འཁོར་ལོའི་ནང་ལོགས་ལ་ཡང་འཇིག་རྟེན་གྱི་རྣམ་གཞག་ཕྱི་དུས་ཀྱི་འཁོར་ལོ་ནང་དུས་ཀྱི་འཁོར་ལོ། འོ་ད་ཅིག་གཞན་དུས་ཀྱི་འཁོར་ལོ་ཟེར་དུས་འཁོར་ཕྱི་ནང་གསང་གསུམ་ཟེར་ན་རེད། ཕྱི་ནང་གཞན་གསུམ་གྱི་སྒོ་ནས་སྣང་སྲིད་སྣོད་བཅུད་ཀྱི་ཆགས་སྟངས་ཅིག་འོ་ད་དེ་འདྲས་ཀྱི་རྣམ་གཞག་ཅིག་གསུངས་བཞག་ཡོད་རེད་ད། རྣམ་གཞག་དེ་ཚོ་གསུངས་བཞག་དུས་ད་དེ་ཚོ་ཅིག་ཕར་ཚུར་ཅིག་བསྡུར་ཡོང་དུས་ད་ཅིག་ནང་ལ་ཅིག་ད་མཐུན་པའི་ཆ་མི་མཐུན་པའི་ཆ་དེ་ནས་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་དུས་སྔོན་མ་ནས་ང་ཚོ་ནང་པའི་མཁས་པ་ཚང་མ་གིས་འགྲེལ་བཤད་བརྒྱབ་བཞག་རེད། ད་འདི་རྣམ་གཞག་དེ་ཚོ་བསྟན་ཡོང་དུས་སངས་རྒྱས་ལ་ནི་འཇིག་རྟེན་ལ་ཞེན་པ་འདྲ་བོ་དམིགས་བསལ་ཡོད་མ་རེད། འཇིག་རྟེན་བཟོ་ལྟ་འདི་འདྲ་ཅིག་ཡོད་དང་མེད་དང་ཡག་པོ་ཡོད་དང་སྡུག་པོ་ཡོད་པའི་རྣམ་གཞག་འདྲ་བོ་ཡོད་མ་རེད། དེ་ནས་ཅིག་སངས་རྒྱས་རང་ངོས་དེ་འདྲས་ཅིག་རེད། ད་སེམས་ཅན་རང་གི་ངོས་ནས་བྱས་ན་ཡང་ཁོ་སེམས་ཐ་དད་པའི་དབང་གིས་སྣང་བ་ཡང་ཐ་དད་པ་ད་དེ་འདྲས་འདྲ་བོ་ཅིག་ཡོད་རེད། སེམས་ཅན་སོ་སོ་ལ་ཡང་ཅིག་ལས་སྣང་འདྲ་མི་འདྲ་བརྟེན་ནས་མ་དག་པའི་སྣང་བ་སྣ་ཚོགས་པ་ཅིག་ཆགས་སོང་རེད། དེ་ཡིན་དུས་གཞི་གཅིག་ལ་ཟེར་ས་ཡོད་མ་རེད། རྣལ་འབྱོར་པ་ལ་ཡིན་ན་ཁོ་རང་ཚོ་ནང་གི་ཉམས་ལེན་ལ་བརྟེན་པའི་ཉམས་སྣང་འདྲ་མི་འདྲ་ཤར་ཡ། དེ་ནས་ཅིག་སངས་རྒྱས་ལ་སོགས་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ལ་ནི་དག་སྣང་རྣམ་པ་སྣ་ཚོགས་སུ་དེ་འདྲ་ཤར་ཡ། འོ་ད་དེ་འདྲས་ཀྱི་ཡིན་སོང་དུས་ནི་མཐའ་གཅིག་ཏུ་དེ་ངེས་པ་འདྲ་བོ་ཡོད་མ་རེད། འོ་ད་དེ་འདྲས་ཀྱི་རྣམ་གཞག་ཅིག་གི་ཐོག་ནས་མར་འགྲེལ་བཤད་ཅིག་བརྒྱབ་བཞག་རེད། འོ་དེ་ཡང་ཁོ་ད་ཐུན་མོང་མ་ཡིན་པའི་གི་བྱེད་སྲོལ་ཅིག་རེད། འོ་དེ་ག་ནང་བཞིན་གྱི་ད་གོ་བ་འདྲ་བོ་ལེན་དགོས་ཡ་དེ་འདྲས་ཅིག་ཆགས་སོང་རེད། ད་ཕལ་པོ་ཆེ་གི་ནང་ལོགས་ལ་གསུངས་བཞག་པ་དེ་གི་ད་འཇིག་རྟེན་གྱི་རྣམ་གཞག་ཅིག་གསུངས་པ་རེད། དེ་ག་འདྲས་གསུངས་བཞག་རེད་ཟེར་ན། རྣམ་སྣང་གངས་ཅན་མཚོ་གི་ཕྱག་གི་ནང་ལོགས་ཡ་ལྷུང་བཟེད་ཅིག་ཡོད་རེད། ད་ལྷུང་བཟེད་ཀྱི་ནང་ལོགས་ལ་དེ་ནས་ཅིག་པད་སྡོང་པདྨའི་སྡོང་པོ་ལ་ཡ་ཟེའུ་འབྲུ་25་རིམ་པས་རིམ་པས་ཡ་གོང་འོག་གོང་འོག་བྱས་ནས་ཡར་བརྩེགས་དེ་ཡིན། འོ་ད་དེ་འདྲས་ཞིག་གནས་བསྡད་པའི་སྐབས་སུ་ཨ་ནི་དཔེ་ད་རྣམ་པར་སྣང་མཛད་ཀྱི་ཐུགས་ཀའི་ཁ་ཐུག་དེ་ནང་ལ་ད་ཟེའུ་འབྲུ་13་པོ་ཆགས་ཀྱི་ཡོད་རེད། དེའི་སྐབས་དེ་ན་ད་ཤེལ་སྒྲ་སྙིང་པོ་མེ་ཏོག་བརྒྱན་པ་ཟེར་ན་རེད། མི་མཇེད་ཀྱི་འཇིག་རྟེན་ཟེར་ན་རེད། འོ་ད་ད་ལྟ་ང་ཚོ་གནས་བསྡད་སའི་གི་འོ་ད་ས་ཡི་གོ་ལ་འོ་འདི་ཆགས་བསྡད་ཡོད། ད་དེ་འདྲས་ཅིག་གསུངས་ཡོང་གི་ཡོད་རེད། ད་འདི་ཅིག་གསུངས་ཡོང་དུས་ང་ཚོ་ཐེག་པ་ཆེན་པོའི་ངོས་ནས་བཤད་ན་ད་དཔེ་མི་སྲིད་པའི་ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་རེད། དཔེ་དེ་ད་ངོ་མཚར་པོ་ཞེ་པོ་ཅིག་རེད། དེ་ཡིན་ན་ད་ད་ལྟ་ཅིག་ཚན་རིག་པའི་གི་ཞུ་སྟངས་འདྲ་པོ་བྱས་པ་ཡིན་ན་ད་ལྟ་ང་ཚོ་འདི་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ལ་ཡོད་རེད་བ། ང་ཚོའི་གོ་ལ་འདི་ད་འདི་ཁ་ཐུག་འདྲ་པོ་ཅིག་ལ་རྣམ་པར་སྣང་མཛད་སྐུ་དེ་དཔེ་ཆེན་པོ་འདྲ་པོ་ཞེ་པོ་ཅིག་ད་མཐོན་པོ་ཞེ་པོ་ཅིག་ཡོད་བསྡད་པ་འདྲ་པོ་ཅིག་མཐོང་དགོས་ཡ་འདྲ་པོ་ཅིག་རེད་དེ། ད་ད་ལྟ་ཚན་རིག་པའི་གི་ད་དཔེ་གོ་ལ་ཚང་མ་ལ་ཞིབ་འཇུག་འདྲ་པོ་བྱས་ཡོང་དུས་དེ་ནས་ཅིག་རྣམ་སྣང་གངས་ཅན་མཚོ་གི་བཀོད་པ་འདྲ་པོ་དེ་ད་ཁོ་རང་ཚོ་མ་རྟོགས་པ་ཟེར་ན་རེད། མ་རིག་པ་ཟེར་ན་རེད། འོ་ད་དེ་འདྲའི་བྱས་པ་ཅིག་ད་དཔང་རྟགས་འདྲ་པོ་ཅིག་ད་མེད་རེད་བ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོས་ད་འགྲེལ་བ་རྒྱབ་སྟངས་འདྲ་པོ་ཅིག་བསམ་བློ་བཏང་དགོས་ཀྱི་རེད། འདི་ཚོ་ད་ག་འདྲས་ཅིག་ཐོག་ནས་འགྲེལ་བཤད་བརྒྱབ་ན་ཚང་མས་ར་འཕྲོད་པ་ཅིག་ཡོང་གི་རེད། ཚང་མ་ལ་ངེས་པ་རྙེད་པ་ཅིག་ཡོང་གི་རེད། དེ་བསམ་བློ་བཏང་དགོས་ཡ་ཅིག་རེད། དེ་མ་གཏོགས་ཅིག་གིས་ད་ལྐོག་གྱུར་རེད་བཞག་བཞག་ན་ད་ལས་དང་པོ་པ་ཟེར་ན་རེད། དད་པ་ཅན་གྱི་ངོས་ནས་འགྲིག་གི་ཡོད་རེད་མ་གཏོགས་ཅིག་གིས་གཞན་དེ་ཚང་མས་ཁས་ལེན་ཐུབ་ཡ་ཅིག་ཆགས་ཡ་ཁག་པོ་འདྲ་པོ་རེད་བ། འོ་དེ་ཚོ་ཡང་ང་ཚོས་ཤེས་དགོས་ཡ་ཅིག་རེད། དེ་ནས་གྲ་སྒྲིག་འདྲ་པོ་བྱེད་དགོས་ཡ་རེད་བ། བསམ་པའི་ནང་ལ་གྲ་སྒྲིག་བྱས་བྱས་ད་དེ་ཚོ་གསུངས་བཞག་པའི་དགོངས་པ་དགོངས་གཞི་ག་འདྲས་ཅིག་འཚལ་ནས་གནས་ལུགས་འདྲ་པོ་ཅིག་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་རེད་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ཡིས་ད་དེ་འདྲས་གསུང་སྲོལ་ཡོད་རེད་ཟེར་བ་ཙམ་གྱིས་འགྲིག་གི་མ་རེད་བ། མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། ང་ཚོ་ཡི་གེའི་ཐོག་ལ་བཤད་བཤད་པའི་འཇིག་རྟེན་དང་མིག་གིས་མཐོང་བསྡད་པའི་འཇིག་རྟེན་གཉིས་ལས་དེ་ནི་མིག་གིས་མཐོང་པའི་འཇིག་རྟེན་དེ་ད་གཙོ་བོ་བཞག་དགོས་རེད་གསུངས་འདུག་བ། དེ་ཚོ་ལ་ཡང་ང་ཚོ་དེ་གདམས་ངག་འདྲ་པོ་རེད། དེ་འདྲས་ཀྱི་ཐོག་ནས་ཡང་བསམ་བློ་གཅིག་བཏང་། ད་དེ་ནས་ད་ལྟ་ང་ཚོ་གི་ཆགས་བསྡད་ས་གི་ད་གོ་ལ་འདི་ཅིག་བཤད་ཡོང་དུས་ཆགས་སྟངས་འདྲ་པོ་དེ་ག་འདྲས་ཆགས་པ་རེད་ཟེར་ན། དབུས་སུ་རི་རྒྱལ་ལྷུན་པོ་རེད་བ། ཨོ་དེ་འདྲས་ཅིག་བང་རིམ་བཞི་དང་ལྡན་པ། དེ་ནས་ཅིག་ཤར་དངུལ། ལྷོ་བཻ་ཌཱུརྱ། དེ་ནས་ནུབ་པདྨ་རཱ་ག་བྱང་གསེར་ལས་བྱས་བཞག་པ། ཨ་ནི་ཅིག་དཔག་ཚད་84000་འདྲ་པོ་ཡོད་དེ་ཉིད། ཨོ་ད་དེ་འདྲས་ཅིག་གསུངས། དེ་ལ་ཡ་ཅིག་གསེར་གྱི་རི་བདུན། ད་རུས་པའི་མཚོ་བདུན་དེ་འདྲས་བསྐོར་བཞག་པ། དེ་ནས་ཅིག་ད་གླིང་བཞི་གླིང་ཕྲན་བརྒྱད་ཀྱིས་བསྐོར་བཞག་པ། ཨོ་ད་དེ་འདྲས་ཅིག་ཡོད་ཟེར། མཐའ་ལ་དཔེ་ཕྱི་ལྕགས་རི་མུ་ཁྱུད་དང་བཅས་པ་དེ་འདྲས་བསྐོར་བསྡད་པ་དེ་འདྲས་ཅིག་ཡོད་ཟེར། ད་ཨོ་དེ་འདྲས་འགྲེལ་བཤད་བརྒྱབ་ཡོད་རེད། དེ་ནས་ཅིག་ད་འདོད་ཁམས་གཟུགས་མེད། དེ་གཟུགས་ཁམས་གཟུགས་མེད་ཀྱི་ཁམས་རེད་བ། ཁམས་གསུམ་གྱི་རྣམ་གཞག་ཨོ་ད་དེ་འདྲའི་དཔེ་གཞི་ཁྱོན་ཆེན་པོ་ཞིག་གསུངས་ནས་ད་སྣོད་བཅུད་དེ་ཚོ་མར་ཡས་ནས་མར་རིམ་པས་རིམ་པས་མས་ལ་མར་ཆགས་ཡོང་རེད། ཨོ་ད་དེ་འདྲའི་གི་འགྲེལ་བཤད་བཏབ་བྱས་པ་རེད། ད་དེང་སང་ཚན་རིག་པའི་གི་འགྲེལ་བཤད་རྒྱབ་སྟངས་དང་ཡང་མ་འདྲ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་སྔོན་མ་ཡིན་ན་ང་ཚོ་བཤད་སྟངས་ད་ག་རང་བཞག་བཞག་ན་འགྲིག་གི་ཡོད་རེད། ད་ཡང་དེང་སང་ཚན་རིག་ད་གཅིག་ཡོང་གི་རེད་བ། དེ་བཤད་སྟངས་དེ་བཤད་ཡོང་དུས་ད་ལྟ་ད་འཛམ་བུ་གླིང་འདི་ནང་ལོགས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གཅིག་ནང་པ་དུང་ཕྱུར་4་ཙམ་མ་གཏོགས་ཅིག་གིས་ད་གཞན་དག་ཚང་མ་གིས་ཡང་དེ་ཚན་རིག་གི་བཤད་སྟངས་འདྲ་བོ་དང་དེ་དང་དེ་འདྲའི་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གི་ཡང་དེ་ཚན་རིག་བཤད་སྟངས་དེ་དང་ང་ཚོའི་དེ་བཤད་སྟངས་དེ་གཉིས་མཐུན་དང་མི་མཐུན་དང་འགྲིག་དང་མ་འགྲིག་དང་ཡང་དེ་འདྲ་ལ་བསམ་བློ་བཏང་དགོས་ཏིག་ཙི་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ག་ནང་བཞིན་པའི་གི་ཡེ་ཤུ་ནས་ཡེ་ཤུ་གི་ད་ཡིན་ན་ཅིག་ཁོང་ཚོའི་གི་ད་བྱེད་པ་པོ་གིས་ད་ཉིན་བདུན་ལ་ སྣོད་བཅུད་ཀྱི་འཇིག་རྟེན་དེ་བཟོས་ནས་ཨ་ནི་དཔེ་ཉི་མ་དྲུག་པ་ལ་དཔེ་དེ་སྐུ་ལས་ཁག་ནས་ཉི་མ་བདུན་པ་དེ་ལ་དཔེ་དེ་ད་དཀོན་མཆོག་ངལ་གསོ་བརྒྱབ་ཚར་རེད། དེ་ཡིན་དུས་དེང་སང་གཟའ་ཉི་མ་ལ་ལས་ཁུངས་ཚང་མ་ངལ་གསོ་བྱེད་ཡག་གི་དེ་ཁུངས་འདྲ་བོ་དེ་ཡར་སྐྱེལ་བ་ཡིན་ནམ། འོ་ད་དེ་ཐུག་བསྡད་རེད་བ། ཕྱི་རོལ་པའི་གི་ལྟ་བ་དེ་ལ་ཐུག་བསྡད་རེད་བ། འོ་ད་དེ་འདྲ་ཡོད་རེད། དེ་ནས་ཅིག་ད་ཆོས་ལུགས་ཚང་མ་ལ་སོ་སོའི་སོ་སོའི་གི་ངོས་ནས་འཇིག་རྟེན་ཆགས་ལུགས་ཆགས་སྟངས་འགྲེལ་བཤད་རྒྱབ་སྟངས་འོ་དེ་འདྲ་ཡོད་རེད། དེ་ཡིན་དུས་ང་ཚོས་ཡང་དེ་ཚོ་ལ་ཡང་ཅིག་ཞིབ་བསྡུར་འདྲ་པོ་བྱས་ན་ཡང་ཡག་པོ་དེ་འདྲའི་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་གི་ད་སྣོད་བཅུད་ཀྱི་ཆགས་སྟངས་ཟེར་བ་རེད། དབྱིབས་འདྲ་བོ་དེ་ནམ་རྒྱུན་ད་མཎྜལ་དེ་འདྲ་ཅིག་ཡོད་རེད་བ། ད་མཎྜལ་གྱི་དབྱིབས་འདྲ་བོ་ཅིག་དེ་འདྲ་ཡོད་རེད། འོ་མ་ད་ས་གཞི་རི་མོ་མ་རེད་པ། མ་ལེབ་མོ་འདྲ་བོ་ཅིག་གི་ཐོག་ནས་མཎྜལ་གྱི་ས་གཞི་ནང་བཞིན་དེའི་ཐོག་ལ་ད་གླིང་བཞི་གླིང་ཕྲན་དང་བཅས་པ། འོ་དེ་འདྲའི་འདྲ་བོ་མཐའ་ལྕགས་རི་མུ་ཁྱུད་ཀྱིས་བསྐོར་བཞག་པ་འདྲ་བོ། ད་དབྱིབས་འདྲ་བོ་དེ་མ་དཔེ་ལེབ་ལེབ་རང་གསུངས་ཡོད་མ་རེད་དེ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཡོང་གི་རེད། ད་ཚན་རིག་པའི་བཤད་སྟངས་དེ་གོ་ལ་འདི་རིལ་རིལ་འདྲ་བོ་ཅིག་རེད་པ། དཔེ་དེ་ད་སྤོ་ལོ་ནང་བཞིན་མ་རེད་དེ། སྤྱིར་བཏང་གི་འཇོང་དབྱིབས་འདྲ་བོ་ཅིག་ད་ལྟ་ང་ཚོ་ཤི་ཀྭ་ཟེར་གི་རེད་བ། རྒྱ་སྐད་ཀྱི། འོ་དེ་དང་འདྲ་ཚེ་ཚེ་འདྲ་བོ་ཅིག་རྩ་བའི་གི་ཟླུམ་པོ་ཡིན་པ་གཅིག་ལ། འོ་དེ་ཡང་ཤི་ཀྭ་གི་དབྱིབས་འདྲ་བོ་དེ་སྣ་གཉིས་སུ་མར་ཅིག་ཏོག་ཙམ་མར་གནས་འདྲ་བོ་ཡོད་བསྡད་པ། དེ་ཡང་སྐབས་རེ་ཅིག་ད་ནང་ལ་ཕར་བསྐུམ་འགྲོ་ཡ། སྐབས་རེ་ཕྱི་ལོགས་ལ་ཚུར་བཏང་ཡོང་ཡ་དེ་འདྲ་ཡོད་རེད་ཟེར་གི་འདུག་ཅིག་ཉི་ཟླ་གཟའ་འཛིན་རེད། དེ་མིན་གྱི་ཅིག་སྐབས་རེ་ཅིག་ཉི་ཟླ་གཉིས་ཀྱི་འཐེན་ཤུགས་འདྲ་བོ་ལ་དེ་འདྲ་བརྟེན་ནས་ཁོ་ཕར་ཕྱི་ལོགས་ལ་ཕར་རིང་རུ་འགྲོ་ཡ། སྐབས་རེ་ཚུར་སའི་གོ་ལ་ཁོ་རའི་ནང་ལོགས་ལ་ཚུར་འཁུམས་འགྲོ་ཡ། འོ་ད་དེ་འདྲས་ཀྱི་ཡོང་གི་ཡོད་རེད། དེ་འདྲས་ཡོང་པའི་སྐབས་སུ་ནས་དེ་ནས་མཚོ་འཁྱོམ་ཡ་དང་ས་ཡོམ་རྒྱབ་ཡ་དང་དེ་འདྲས་ཀྱི་ཡང་ཡོང་གི་ཡོད་རེད། ད་ཚན་རིག་གི་དེ་འདྲས་ཅིག་འགྲེལ་བཤད་བརྒྱབ་ནས་ད་ལྟ་ཡང་གོ་ལ་རིལ་མོ་ཟེར་ཚང་མ་གིས་འོ་དེ་འདྲས་ཅིག་ལབ་བསྡད་ཡ་ཅིག་ཆགས་སོང་རེད་བ། འོ་དེ་ཡིན་དུས་ཡང་དེ་དབྱེ་ཞིབ་འདྲ་བོ་བྱས་ནས། བསམ་བློ་འདྲ་བོ་ཅིག་བཏང་དགོས་ཡ་ཅིག་རེད། དེ་ནས་ད་ནང་བཅུད་ཀྱི་སེམས་ཅན་གྱི་ཆགས་རིམ་དེ་ཚོ་ལ་ད་ང་ཚོ་ནང་པའི་ཆོས་གཞུང་ནས་བཤད་བཞག་པ་དང་། དེ་ནས་ད་ཕྱི་རོལ་མུ་སྟེགས་པའི་གི་རིག་བྱེད་ཀྱི་གཞུང་ནས་བཤད་བཞག་པ་ད་ཕལ་ཆེ་བ་འདྲ་བོ་ཞེ་པོ་རེད། ད་ད་ལྟ་ང་ཚོས་ཅིག་དེ་སྲིད་པ་གསུམ་འདྲ་བོ་ཅིག་བཤད་བསྡད་ཡོད་རེད་བ། དེ་ནས་ཅིག་ད་ཁམས་གསུམ། ཨ་ནི་ཅིག་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ། འོ་དེ་བཤད་སྟངས་དེ་ཚོ་ཚང་མ་ད་རྩ་བའི་ཆ་ནས་གཅིག་པ་རེད་དེ། འདྲ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་དེ་བསྟན་པ་སྔ་དར་སྐབས་སུ་ཁྲི་ལྡེ་སྲོང་བཙན་གྱི་སྐབས་སུ་མཛད། སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་མཇལ་བ་ཡིན་ནའང་། དེ་ནས་ཅིག་ཕྱི་རོལ་པའི་གི་བཤད་བཞག་པའི་གི་30་རྩ་3་དེ་དང་ང་ཚོ་གི་མངོན་པ་ནས་བྱུང་བཞག་པའི་30་རྩ་3་དེ་གཉིས་ད་གཅིག་པ་ཡིན་ཟེར་མ་འགྲེལ་བཤད་བརྒྱབ་པ་རེད། དེའི་ནང་ལོགས་ལ་དེ་ནས་ག་འདྲས་གསུངས་བཞག་རེད་ཟེར་ན། འཇིག་རྟེན་གྱི་གཙུག་ལག་ལས། འོ་དེ་ཐུན་མོང་པ་དེ་རེད་བ། རིག་བྱེད་ཀྱི། ཨ་ནི་ཐོག་རི་རབ་ཀྱི་སྟེང་ནས་ལྷ་གཙོ་བོ་30་རྩ་3་བཞུགས་ཏེ། དེ་ནས་དྲག་པོ་11་དང་ཉི་མ་12་དང་ནོར་ལྷ་བརྒྱད་དང་། ཐ་སྐར་གྱི་བུ་གཉིས་དང་། ཨ་ནི་30་རྩ་3་དུ་བཞུགས་པས་ན་30་རྩ་3་ཞེས་བྱ། དེ་ནས་མངོན་པ་ལས་ནི་30་རྩ་3་པའི་ལྷའི་གནས་ན། དེ་ནས་གཡས་གཡོན་གཉིས་ཀྱི་གྲལ་དུ་ཉེ་བའི་དབང་པོ་16་16། འོ་དེ་འདྲའི་ཁྲི་ལ་བཞུགས་པ། གུང་ལ་དེ་ནས་བརྒྱ་བྱིན་ཁྲི་ལ་བཞུགས་པ། འོ་ད་དེ་འདྲ་ཅིག་གི་ལྷའི་གཙོ་བོ་30་རྩ་3་བཞུགས་བསྡད་པ་ལ་བརྟེན་ནས་30་རྩ་3་ཐོབ་པ་ཡིན། འོ་ད་དེ་རྩ་བའི་གོ་བ་ལེན་ས་འདྲ་བོ་དེ་གཅིག་གི་ཐོག་ལ་ཆགས་བསྡད་པ། ཨ་ནི་རི་རབ་སྟེང་ལ་བཞུགས་བསྡད་པ། འོ་དེ་འདྲ་གི་ཐོག་ནས་རྣམ་གཞག་གཅིག་པ་ཆགས་ཡོང་གི་ཡོད་རེད། དེ་ཡང་དེ་འདྲ་བཤད་ཡོང་དུས་ཅིག་ཕྱི་ནང་གཅིག་པ་རེད་ཤག་ག་གི་ཡིན་ན་ཟེར་ཡ་འདྲ་བོ་དེ་བསམ་དགོས་ཡ་གལ་ཡོད་མ་རེད། ང་ཚོ་ནང་པས་བཤད་པ་ཡིན་ན་འདྲ། ཕྱི་རོལ་པས་བཤད་པ་ཡིན་ན་འདྲ། གཉིས་ཀ་རྒྱ་གར་གྱི་གནའ་བོ་གི་རིག་གཞུང་། གནའ་བོ་གི་རིག་གཞུང་ནང་ལོགས་ཀྱི་འཇིག་རྟེན་ཆགས་སྟངས། འོ་ཅིག་སྣོད་བཅུད་ཆགས་སྟངས། འོ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། དེ་ཆགས་དགོས་རེད། དེ་ཧ་ལས་ཡ་གལ་མ་རེད། དེ་ཡིན་དུས་ད་སྲིད་པའི་རྩེ་མོ་མན་ཆད་ནས་མནར་མེད་དམྱལ་བ་ཡན་ཆད་ཀྱི་རྣམ་གཞག་དེ་རྩ་བའི་ཆ་ནས་གཅིག་པ་འདྲ་བོ་ཅིག་ཡོང་བསྡད་ཀྱི་རེད་ལ། ཡོང་དགོས་ཡ་འདྲ་བོ་རེད། ཁོ་གཉིས་ཀ་ལུང་པ་གཅིག་གི་རིག་གནས་རེད་བ། གཉིས་ཀ་གི་ཆོས་ལུགས་ཀྱི་རིག་གནས། འོ་དེ་འདྲ་ཆགས་སོང་རེད། ཕན་ཚུན་ལེགས་ཆ་འདྲ་བོ་ལེན་ཡ། འོ་ད་དེ་འདྲ་གི་རྣམ་གཞག་འདྲ་བོ་ཅིག་བྱུང་སོང་རེད།